ཨོ་ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། གུས་པ་མིང་ལ་མཆོག་ཚེ་རིང་ཟེར་གྱི་ཡོད། ང་བསྡད་ས་དེ་ལོས་ཨན་ཇེ་ལིས། Southern California ལ་བསྡད་ཀྱི་ཡོད། ད་དེ་རིང་འདུག་སེ་བྱས་ནས་ཡང་དྲ་རྒྱ་ནང་སླེབས་དགོས་ཡ་གི་རྒྱུ་མཚན་རབ་དེ་ཞུ་བ་ཡིན་ན། ཨ་ནི་དོན་ཚན་གསུམ་འདུག་སེ་བྱས་ནས་ཞུ་ཡ་གི་འདོད་པ་བྱུང་སོང་། ད་དེ་འདུག་སེ་ཆགས་བསྡད་འདུག་ད་ཚང་མས་མཁྱེན་གྱི་རེད་བ། ད་ང་ཚོ་དེ་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་ནིའུ་ཡོག་གི་UN building གི་མདུན་དུ་ཡ་ཨ་ནི་སྐུ་ལུས་མེར་སྲེག་འདུག་སེ་ཕུལ་བ་རེད། ད་འདི་ཕུལ་ནས་ཨ་ནི་ད་ཕལ་ཆེར་ཉི་མ་30་ལྷག་ཅིག་ད་འདུག་སེ་འགྲོ་གི་ཡོད་ས་རེད། ད་རེས་འདི་བི་ཌི་ཡོ་ཅིག་ལྟ་དུས་ག་ལ་ཕལ་ཆེར་འདུག་སེ་བྱས་ནས་ཧ་གོ་གི་འདུག་ཉི་མ་30་འདུག་སེ་འགྲོ་གི་ཡོད་ས་རེད། ཁོ་རང་འདི་ད་སྐུ་ལུས་མེར་སྲེག་ཕུལ་ནས། ད་འདི་ལ་ཡ་ནི་ག་ཟེར་བ་ད་ས་གནས་མང་པོ་ཅིག་ལ་འདུག་སེ་བྱས་ནས་ད་ག་ལ་བ་གདུང་སེམས་མཉམ་སྐྱེད། དཔའ་བོ་བློ་དགའ་རང་བཙན་གྱི་ཐོག་ལ་ཡ་ནི་ད་ལས་འགུལ་འདྲ་མི་འདྲ་འདུག་སེ་སྤེལ་གནང་གི་འདུག་ཨ་ནི་འདི་ཚང་མ་ལོ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་ལ་དོན་ཚན་འདི་ལབ་ཡ་འདི། རྒྱུ་མཚན་དེ་འདི་ཡིན། ད་ཁ་སང་ན། བློ་དགའ་རང་བཙན་གྱི་ཁ་ཚིག་སྔོན་མ་ནིའུ་ཡོག་ལ་ཨ་ནི་ཁོ་རང་གི་ད་ག་ལ་བ་ད་སྐུ་ལུས་མེར་སྲེག་ཕུལ་ནས་ཨ་ནི་ཕུན་ཚོགས་སྡེ་བཞི་འདུག་བྱས་ནས་ད་ང་ཚོ་བོད་པའི་གི་སྲིད་དོན་པ་དང་ཨ་ནི་ཚོགས་པ་མང་པོ་ཞིག་འདུ་འཛོམས་བྱས་ཨ་ནི་ཁོ་རང་ལ་ཞབས་བརྟན་བྱས་ཀྱི་དུས་ཚོད་འདི་སྐབས་ལ་ཡང་དོན་གཅོད་ཕེབས་འདུག་ཨ། འོ་འདི་སྐབས་སུ་ང་འདུག་བྱས་ནས་ད་བི་ཌི་ཡོ་འདུག་སེ་ལྟ་ཡ་གི་གོ་སྐབས་བྱུང་སོང་ར། འདི་ཉིན་མོ་འདི་ལ། འདུག་སེ་ལྟ་དུས་སྒང་ལ་ནི་སྤྱིར་བཏང་ཁོ་རང་ནི་བློ་དགའ་རང་བཙན་གྱི་ཁོ་རང་ཚོ་གི་ནང་མི་གི་འདུག་སེ་བྱས་ནས་གསལ་བཤད་ག་ལ་བ་ད་ཅིག་རེ་སྐུལ་རེད་བ། གསལ་བཤད་ད་མ་རེད་བ། རེ་སྐུལ་ནན་པོ་ཅིག་ཞུ་གི་འདུག་ཨ། ཨ་ནི་ད་ག་རང་ལ་ཡ་ནི་ཁ་སང་ཕུན་ཚོགས་སྡེ་བཞི་ནང་ལ་ཡ་ནི་ང་ཚོའི་བོད་པའི་གི་ཨ་ཡོད་ནང་གི་ད་ཡོད་ཚང་མ་འཛོམས་བཞག་ས་དེ་རིང་སློབ་སྦྱོང་ཡོད་རྒྱུ་ད་ག་ལ་བ་ད། རྩིས་པའི་ཚང་མ་འདུ་འཛོམས་བཞག་འདི་ཚང་མ་ལ་ང་གི་ད་འདི་ཁོ་རང་གི་MC དེ་ཡིན་པའི་བེད་སྤྱད་འདི་བློ་དགའ་རང་བཙན་འདིའི་སྐབས་སུ་ཁ་སང་འདི་ཞབས་བརྟན་བྱེད་པའི་སྐབས་སུ་MC དེ་གི་འབོད་སྐུལ་དཔེ་ག་ལ་བ་ད་ནན་པོ་ཞུ་གི་འདུག་ཨ་ནི་ཁོ་རང་གི་ཞུ་ཡ་འདི་ལ་ཡ་ཨ་ནི་ང་ཚོའི་གི་སྲིད་དོན་པ་དང་ཨ་ནི་ཅིག་བོད་པའི་ནང་ལ་ཡ་ཅིག་ཆབ་སྲིད་ནང་ལ་ལས་ཀ་བྱེད་མཁན་དེ་ཡོད་རེད་བ། དེ་ཚོ་གིས་ནི་ཁོ་རང་གི་ཁ་ཆེམས་དེ་ལབ་བཞག་རྒྱུ་དེ་སྐུ་མཁྱེན་ད་ལོག་བཤད་ཁྱོན་ནས་མ་གནང་རོགས་བྱེད། འདི་འདྲའི་འབོད་སྐུལ་དཔེ་མ་སྲིད་ནི་ག་ལ་བ་གསལ་པོ་ཞུ་ཅིག་འདུག་བྱས་ནས་འབོད་སྐུལ་ཞུས་སོང་རེད་བ། ཡིན་ན་ཡང་ཨ་ནི་ག་རེ་ཟེར་ད། འདི་སྐབས་སུ་ཨ་ནི་ཁོ་རང་གིས་ཕལ་ཆེར་ཅིག་བརྡ་འདྲ་ཞིག་བཏང་གི་འདུག་བསམ་པའི་ངའི་གི་ཚོར་བ་འདུག་བྱུང་སོང་། ག་ཟེར་ན། འདི་སྐབས་སུ་ཡང་ནི་བོད་མི་མང་སྤྱི་འཐུས་སྐལ་བཟང་ཕུན་ཚོགས་དགུ་དྲུག་པ་གི་གཏམ་བཤད་ནང་ལ་ཡང་ནི་ཁོ་རང་གིས་ཡང་ད་ཁོ་རང་སྤྱི་འཐུས་གསར་པ་ཅིག་རེད་བ། ཆགས་བསྡད་ཡོད་རེད་བ། ཁོ་རང་གི་གཏམ་བཤད་ནང་ལ་འདི་འདྲས་ཅིག་གསུང་གི་འདུག་ཨ་ནི། ད་ག་ད་ཁོ་རང་གི་འབྲེལ་བ་འདྲ་བོ་ཞིག་ད་ཅིག་འདི་ཁོ་རང་གི་དཔའ་བོ་བློ་དགའ་རང་བཙན་འདི་ད་དཔེ་རང་བཙན་གྱི་རྩོད་ལེན་བྱེད་མཁན་གྱི་དཔེ་ཁོ་རང་ད་ག་ལབ་རེད། ལྟ་གྲུབ་འཁྱེར་མཁན་དཔེ་མ་སྲིད་ཀྱི་ད་ངན་པ་ཞིག་ཆགས་བསྡད་ཡོད་རེད་བ། ཁོ་རང་གི་ལྟ་གྲུབ་འདི་དཔེ་མ་སྲིད་བརྟན་པོ་ཞེ་པོ་ཅིག་རེད། རང་བཙན་ཁོ་རང་མེད་ཤེས་ཅིག་དབུ་མའི་གི་ཐོག་དེ་འདྲའི་འབྲེལ་བ་ཡོད་མ་རེད་བ། ད་ཡིན་ན་ཡང་དགུ་དྲུག་པ་གི་འགྲེལ་བཤད་ཅིག་བརྒྱབ་དུས་ཅིག་ལ་ཡང་ནི་ཡང་རྒྱལ་བ་རིན་པོ་ཆེ་གི་མཚན་དེ་འདི་ནང་ལ་ཡང་བྲིས་བྱས་ཡང་ཅིག་ག་ལབ་ད། མི་མང་ལ་ཅིག་ཀོན་ཕིའུ་ཤན་བཟོ་ཡ་རེད་བ་ཅིག་འདི་འདྲས་ཀྱི་ཡང་ཁོ་རང་གི་གཏམ་བཤད་དུ་གནང་སོང་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་རྒྱལ་བ་རིན་པོ་ཆེ་ཊོ་པིག་འདི་ནང་སླེབས་དགོས་ཡ་གི་ཡོད་མ་རེད། ད་འདི་ཁོ་རང་གི་ད་སྐུ་ལུས་མེར་སྲེག་བཏང་རྗེས་ཨ་ནི་ད་མ་གདུང་སེམས་མཉམ་སྐྱེད་བྱེད་དགོས་ར། ཀོན་ཌོ་ལེན་སིས་འདྲ་བོ་ཅིག་རེད་བ། འདི་འདྲའི་སྒང་ལ་ནི་ཡང་འདི་ལ་ཆབ་སྲིད་ཀྱི་བྲོ་འདྲ་བོ་ཅིག་བཏང་རྗེས་ཡང་རྐང་བཟོ་ནི་ང་ཚོ་ཨིན་ཇི་དུ་མ་སོང་ན་སི་པིན་ཨོཕ་ལབ་ཡོད་ར། སི་པིན་ཨོཕ། ཁོ་རང་གི་སི་པིན་ཨོཕ་འདུག་སེ་བྱས་ནས་བྱེད་མཁན་འདྲ་བོ་ཅིག་ཚོར་བ་ཅིག་སླེབས་སོང་། ང་ཚོ་ཁོ་རང་གི་ལབ་དུས་སྒང་ལ་ཨ་ནི་གོང་ས་མཆོག་གིས་ཡང་ཅིག་མཚན་དེ་འདི་ནང་ལ་བྲིས་བྲིས་བཏང་བྱས་ཡང་ང་ཚོའི་གི་ལྟ་གྲུབ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ག་ལ་ཐོག་སྐར་མ་ཁ་ཤས་ཉིན་ལ་དེ་ག་ཤོར་མྱོང་། ཁ་སང་སྤྱི་འཐུས་དམ་འབུལ་ཞུས་པ་ནས་བཟུང་རྗེས་ད་ལྟ་སྔོན་མ་ཁས་ལེན་བྱས་པ་ནང་བཞིན་རྡ་རམ་ས་ལ་ཕེབས་རྗེས་ཅིག་ལས་འགུལ་རབ་དང་རིམ་པ་ཞུ་བའི་སྐབས་ཤིག་ཡིན། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་གནས་ཚུལ་ཐོག་ལ་མང་པོ་མང་པོ་ཞུ་གི་མེད། ད་ཡིན་ན་སོ་སོ་རང་ཉིད་མི་ཚེ་གཅིག་འཐབ་རྩོད་པ་ཅིག་ཡིན་པ་དང་། སོ་སོ་རང་ཉིད་ཀྱི་གནད་དོན་འདི་དང་དེ་འདྲ་བའི་གི་གནས་སྟངས་ཅིག་དུས་རྒྱུན་ནས་བསམ་བློ་འཁོར་བསྡད་མཁན། བསམ་བློ་འཁོར་བསྡད་པ་ཙམ་དུ་མ་ཟད། རྒྱལ་གཅེས་དཔའ་བོ་གིས་གསུངས་པ་ནང་བཞིན་གྱི་གནད་དོན་འདི་གས་དེ་གོ་བ་ག་འདྲ་ཞིག་ལེན་དགོས་རེད། མྱ་ངན་བྱེད་དགོས་མ་རེད་གསུང་ཡས་དེ། མྱ་ངན་བྱེད་དགོས་མ་རེད་ཙམ་གསུང་གི་ཡོད་མ་རེད། ང་ཚོས་འདས་པའི་ལོ་རྒྱུས་ནང་ལ་བོད་པ་ཚོས་མྱ་ངན་བྱས། ཞབས་བརྟན་བྱས་འདུག་མདོག་རེད་བ། འདི་མ་བྱེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བོད་པ་ཡིན་ན། ད་ལྟའི་སྐབས་སུ་བབ་པའི་བོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡང་། སོ་སོའི་སྲོག་དེ་བློས་ཐུབ་ཐུབ་ན། སྲོག་འགྲོ་རོགས་བྱས་ན་བསམ་མཁན་གྱི་མི་ཤ་སྟག་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་བློ་ཁོག་རྒྱག་གི་ཡོད་མ་རེད། ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ལུས་སྲོག་བཏང་ཡ་འདི། རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་ཡང་སོ་སོའི་ནུས་པ་གང་ཡོད་འདི་ཡིས། དཀའ་ངལ་རི་ལྟ་བུ་འདི། རི་ལུང་པ་ཐག་པས་མ་ཆོད་པ་འདི་བརླག་ཐུབ་ཀྱི་མེད་པ་ཡིན་ཙང་། ད་ང་རང་ཚོ་ཚང་མ་འདུག་ན་མི་ཤེས་ཡོང་ས་མ་རེད་ཟེར་གནད་དོན་འདི། ད་འདི་ང་ཚོ་ལ་གོ་བ་ག་རེ་ལེན་དགོས་ལབ་པ་ཡིན་ན། བློ་དགའ་རང་བཙན་ལགས་ཀྱིས་གསུངས་པའི་གནས་ཚུལ་འདི་མཐུན་སྒྲིལ་གྱིས། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད། གསུང་ཡས་འདི་ལོ་གཅིག་རྒྱུན་འཁྱོངས་པ་ག་འདྲ་བྱེད་ལ་དང་པོ་ཉིད་ལ་འདི་བསམ་ག་ཡ། ང་ཚོའི་བོད་པའི་སྤྱི་ཡོངས་ཀྱི་བསམ་བློ་ལ་ལོ་གཅིག་འདང་གི་མ་རེད། ཕལ་ཆེར་ཕལ་ཆེར་ཞག་བཞི་དགུ་ནས་ཕལ་ཆེར། འཚེ་མེད་ཞི་བའི་ལམ་འདི་ལ་ནི་མི་ལ་ནི་ཁྱོན་ནས་ཁོ་རང་གནོད་པ་མ་བྱེད་ཡ་གི་ནི། འདི་གི་ནི་གང་ལྟར་ལྟ་བ་འདི་དང་ལ་འགྲོ་བ་རེད། ཁོ་རང་དཔའ་བོ་བློ་དགའ་རང་བཙན་ཡིན། སྤྱི་བཏང་བྱས་ན་སོ་སོ་གི་སྲོག་བློས་བཏང་ནི་ད་ལུང་པ་གཞན་པ་གི་ད་ཡོད་རེད་བ། ག་སོགས་འདི་ད་རྩོད་ལེན་བྱེད་མཁན་དང་ཨ་ནི་འཐབ་རྩོད་བྱེད་མཁན་དེ་ཚོ་གི་མང་ཆེ་སོ་སོ་གི་སྲོག་བློས་ཡིན་ན་ཨ་ནི་མི་གཞན་པ་མཉམ་དུ་ལ་ཡ་གཅིག་ཡོད་རེད་བ། མི་མང་པོ་ཅིག་མཉམ་དུ་ད་ག་ལ་བ་སྲོག་ལེན་ཐུབ་ཡ་གི་ཐབས་ཤེས་བྱེད་རེད་བ། དེ་འདྲའི་ང་ཚོས་ཀྱི་ད་ནང་པའི་གི་ལྟ་བ་ན་མི་ཡོད་མ་རེད་ཟེར་ནས་ཁོ་རང་གི་དེའི་འགྲེལ་བ་རུ་བཏགས་སོ་ཨ། ད་དེ་ལྟ་དུས་སྐབས་ལ་ངའི་བསམ་པ་ལ་དེ་ཕལ་ཆེར་ང་ཚོའི་གི་ཆབ་སྲིད་དེ་བོད་པའི་ཆབ་སྲིད་དེ་ཚོ་རྒྱ་གར་གྱི་ད་ཅིག་ང་ཚོ་རྒྱལ་ཁབ་རྒྱ་གར་གྱི་ལུང་པ་ན་འཚར་བསྡད་དུས་སྐབས་ལ་ད་ཕ་ནས་སླེབས་ཡོད་ར་མང་ཆེ། དེ་འདྲའི་དུས་སྐབས་ང་ཚོ་ལ་དེ་རྒྱ་གར་གྱི་ཚ་བ་དེ་ཤུགས་ཆེན་པོ་ཞིག་ཕལ་ཆེར་ལ་སྦྱར་ཤག་བསམ་གྱི་འདུག་ངའི་བསམ་སྟངས་དེ་བསམ་བློ་དེ་འདྲ་འཁོར་གྱི་འདུག་ར་བ། ག་དུས་ན་སྐད་ཆ། ཁ་རི་ཁ་ཐུག་སྐད་ཆ་ཅིག་ཡིན་པ་ཅིག་ལ་ཡང་ཅིག་གྲོགས་འདྲ་བོ་ཞིག་བཏགས་བྱས་ཡང་ཅིག་ཁོ་རང་མི་ལ་ཡང་མཐོ་དམན་གྱི་བཟོ་འདྲ་བྱས་ཡང་འདི་འདྲའི་འདྲ་བོ་ཅིག་འགྲེལ་བཤད་འདྲ་བོ་ཞིག་བརྒྱབ་བྱས་འདི་འདྲ་བྱེད་ཀྱི་འདུག་ཨ། འདི་གོམས་གཤིས་འདི་ཡག་པོ་མི་འདུག་བསམ་གྱི་འདུག་ངས། འོ་འདི་གོམས་གཤིས་འདི་ཕལ་ཆེར་འདི་རྒྱ་གར་གྱི་པོ་ལི་ཊི་ཤན་གྱི་གོམས་གཤིས་ཅིག་མེད་འགྲོ་ར། འདི་ཚ་བ་འདི་དགོས་པའི་བཟོ་འདྲ་བོ་ཞིག་ཆགས་བསྡད་འདུག་ང་ཚོ། ད་ང་ཚོ་མ་ཅིག་རྒྱ་གར་ཚར་ནས་ཚུར་སླེབས་ཀྱི་ཡོད་རེད་བ། འདིར་སྐྱེ་ཀྱི་ཡོད་མ་རེད་བ། འདི་འདྲ་ཡིན་དུས་ག་ལ་འོ་འདི་འདྲའི་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་དགུ་ཕྲུག་པ་གིས་འདི་འདྲའི་འདྲ་བོ་ཅིག་གསུངས་སོང་ཡ། གོང་ས་མཆོག་གིས་ཡང་མཚན་འདི་འདུག་བྱས་འདི་ན་འབྲེལ་བ་ཅིག་བཏགས་བྱས་ཡང་ང་ཚོ་འཚེ་མེད་ཞི་བའི་ལམ་འདི་འདི་འདྲ་རེད། ག་ལ་བ་ད། མི་ལ་འཚེ་བ་བྱེད་ཀྱི་མ་རེད། ད་འདི་བྱས་པ་ཙམ་གྱིས་དཔེ་མི་སྲིད་ཧ་ལས་པ་རེད། ཨ་ནི་ཡང་ཅིག་ག་ལ་བ་རེད། ད་ང་ཚོ་ཚང་མ་ཧ་གོ་རེད་བ། གོང་ས་མཆོག་གིས་ད་ག་ཟེར་བ་རེད། རང་བཙན་སྒང་ལ་འདི་ཤུགས་རྒྱབ་ཀྱི་ཡོད་མ་རེད་བ། ད་འདི་གསལ་པོ་ཞུ་གི་རེད་བ། བོད་པའི་ང་ཚོའི་བོད་གཞུང་གི་ལྟ་བ་ཁོ་རང་འདི་རེད་བ། ད་ག་ལ་གཏན་ལ་ཕབ་པའི་གི་ད་ཆབ་སྲིད་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་ཡིན་དུས་ག་ལ། ཨ་ནི་ད་ལྟ་འདི་ང་ཚོས་འདི་སྐུ་ལུས་མེར་སྲེག་བཏང་མཁན་འདི་ཀམ་པི་ལིཊ་ལི་ཁོ་རང་རང་བཙན་ཁོ་རང་རང་ལ་མ་གཏོགས་ཅིག་གི་དབུ་མའི་ལམ་ཁོ་བྱེད་མདོག་ཁོ་རང་ཡོད་མ་རེད། ཁོ་རང་འགྲོ་གི་ཡོད་མ་རེད། ནམ་རྒྱུན་དུ་རེད་བ། ད་ཁོ་རང་གི་ད་ག་ལ་སྐུ་ལུས་མེར་སྲེག་བཏང་པའི་གི་ང་ཚོས་གི་ད་ག་ལ་གདུང་སེམས་མཉམ་སྐྱེད་བྱེད་པའི་སྐབས་ལ་ཡང་ཅིག་འདི་མཉམ་དུ་ལ་ཡ། ཆབ་སྲིད་ཀྱི་འབྲེལ་བ་འདི་སྤྲེལ་སྤྲེལ་བཏང་བྱས་འདི་འདྲའི་བཀའ་མོལ་གནང་ཡ་འདི་ངས་ཏག་ཏག་འདི་མི་འདུག་བསམ་གྱི་འདུག་ར། འོ་འདི་འདྲ་མ་གནང་ན་ཡག་པོ་འདུག་བསམ་གྱི་འདུག་ངས། ཊེ་རན་སི་པེ་རེན་སི་ལབ་འདི་དཔེ་མ་སྲིད་གལ་ཆེན་པོ་རེད་བ། ད་ང་ཚོ་སྲིད་དོན་པ་ཡིན་ནའི་རེད། མི་དཀྱུས་མ་ཡིན་པ་རེད་བ། ག་རེ་ཡིན་པ་དེ་ཡིན་པ་བྱས། མིན་པ་དེ་མིན་པ་བྱས་རེད་བ། ཁོ་གཉིས་དབྱེ་བ་ཅིག་ཕྱེ་ཐུབ་པ་ཡིན་ན། ཨ་ནི་ག་ས་མི་མང་ལ་ཡ་ག་ལ་འོ་ད་ཅིག་མགོ་སྐོར་ཐེབས་ཡ་གི་ཡོད་མ་རེད། གོ་སྐབས་རག་གི་མ་རེད། ཅི་ད་ཡག་པོ་འདུག་བསམ་གྱི་འདུག་ངས་རེད་བ། མི་མང་ལ་ཀོན་ཕིའུ་ཞན་བྱས་བྱས་ཨ་ནི་སོ་སོ་གི་ཅིག་དོན་དག་སྒྲུབ་པའི་དོན་དག་ལ་ནི་སྐད་ཆ་འདི་ཡ་ཡོད་རེད་བ། ད་ཕར་ཚུར་ཚུར་སྤྲད་བྱས་ནས་ཨ་ནི་བཀའ་མོལ་གནང་ཡ་འདི་ཏག་ཏག་འདི་མི་འདུག་རེད་བ། གཅིག་འདི་ཞུ་ཡ་གི་འདོད་པ་བྱུང་སོང་། ང་ཁ་སང་སྔོན་མ་ནས་འདི་བི་ཌིའོ་འདི་ལྟ་ནས་ད་ཕལ་ཆེར་ཉི་མ་30་འགྲོ་ས་འདུག་ཉི་མ་ཕལ་ཆེར་28་འགྲོ་ས་ཡོད། འདི་དུས་སྐབས་སུ་བི་ཌིའོ་ཞིག་བཟོ་དགོས་བསམ་སོང་རེད་བ། འདི་བི་ཌིའོ་འདི་ལྟ་ཚར་བའི་རྗེས་ལ། ཨ་ནི། འདི་སྐབས་སུ་ཡ་ཨ་ནི་ཁོ་རང་གི་ཨེམ་སི་བྱེད་མཁན་དེ་གི་སྐུ་ཞབས་དེ་གི་གསལ་པོ་ཞེ་པོ་གསུངས་ནས་ངས་དེ་དེ་ནང་བླུགས་ཤག་བི་ཌིའོ་བླུགས་ཤག་རེད་བ། ཁོ་རང་གསལ་པོ་ཞེ་པོ་གསུང་གི་འདུག་ཨ། ང་ཚོ་དེ་ཨ་ཡོད་ད་ཡོད་ཀྱི་ད་ཡོད་ཨ་ཡོད་ན་ཡོད་ཀྱི་ད་ཡོད་ཚང་མ་དེ་འཛོམས་ཤག་ཟེར་བ། ཡོད་ན་མེད་ན་ཚང་མ་བོད་པའི་ནང་ལ་ཆབ་སྲིད་པ་དང་དོན་གཅོད་དང་ཨ་ནི་བཀའ་བློན་ཟུར་པ་དང་ཨ་ནི་སྲིད་སྐྱོང་ཟུར་པ་དང་ཚང་ མ་གི་ངོས་ནས། རེ་བ་གཉིས་ཤིག་ཞུ་དགོས་དྲན་སོང་། རྣམ་པ་ཚོ་ལ་ག་རེ་བྱས་ནས་ལབ་ན། འདི་གི་ས་ཆ་འདི་རེ་བ་ཞུ་ས་དེ་ངས་འདི་བྱ་དྲན་གི་འདུག་ག་རེ་བྱས་ནས་ལབ་ན། དེ་རིང་ང་ཚོའི་སྐུ་མགྲོན་གལ་ཆེན་པོ་ཞེ་པོ་ཞིག་ཕེབས་བསྡད་འདུག་ཤེས་ཡོན་ཅན། འཇོན་ཐང་ཅན། གཞུང་གི་ལས་བྱེད་ཅན། ཨ་ནི་ ད་ང་ཚོ་ལ་བོད་པ་དེ་ཚོ་ལ་བསྟན་ཡས་ཡོད་ན་མེད་ན་དེ་རྣམ་པ་ཚོ་དེ་རིང་འདིར་ཕེབས་བསྡད་ཤག་དགའ་བོ་དཔེ་བྱུང་སོང་། དེ་དང་ཆབས་ཅིག་རྣམ་པ་ཚོ་གི་དེ་རིང་ང་ཚོ་འདིར་འཛོམས་ནས་དཔའ་བོ་བློ་དགའ་གི་རང་སྲོག་བློས་གཏོང་རྒྱུ་དེ་ཆུད་ཟོས་སུ་མ་འགྲོ་བ་བྱེད་ཀྱི་ཡིན། དམ་བཅའ་བཞག་གནང་སོང་། དེ་དམ་བཅའ་བཞག་རྒྱུ་དེ་ཧང་སང་ཡག་གི་ཡག་པོ་བྱུང་སོང་། ད་ངའི་གི་ཞུ་སྟངས་དེ་འགྲིག་གི་ཡོད་མེད་མི་ཤེས། ཡིན་ནའི་ཞུ་རྒྱུ་གི་ངའི་རྒྱུ་མཚན་དེ་འགྲིག་མེད་ནོར་མེད་དྲན་གི་འདུག་ངའི་གི་ག་རེ་ཞུ་སྙིང་བྲོ་སོང་ཟེར་ན་རེ་བ་ང་མི་དཀྱུས་མ་ཞིག་གི་དང་པོ་དེ་ང་ཚོ་རྣམ་པ་ཚོ་ཚང་མས་མཁྱེན་རེད། ཁ་སང་རང་བཙན་བློ་དགའ་ཁོ་རང་གི་ངོ་དེབ་ནང་ལ་མེ་སེ་ཇི་བཞག་དུས་ཙམ་པ་ལ་མཐའ་མ་གི་མཇུག་སྡོམ་དེ་བརྗོད་པ་ཡིན་ན། ང་ཚོ་བོད་མི་ས་ཡ་དྲུག་འདི་ལ་དཀའ་ངལ་གཞི་རྩ་གཙོ་བོ་དེ་lack of independence རང་བཙན་མེད་པའི་རྐྱེན་གྱིས་རེད་ཟེར་བཀའ་མོལ་དེ་གསུངས་རེད། དེ་ཡིན་དུས་ཙམ་པ་ངས་རྣམ་པ་ཚོ་ལ་རེ་བ་ག་རེ་བྱེད་ཀྱི་ཡིན་ཟེར་ན། མི་རེ་ངོ་རེ་ནས་རྣམ་པ་ཚོ་ས་ཆ་ག་བ་ཞིག་ཕེབས་པ་ཡིན་ན། བློ་དགའ་གི་སྐོར་རང་བཙན་བློ་དགའི་སྐོར་ག་བ་ཞིག་ལ་གཏམ་བཤད་བྱས་པ་ཡིན་ན། ག་དུས་དྲན་གི་བྱས་པ་ཡིན་ན། ཁོ་རང་གི་འབོད་སྒྲ་དེ་ཁོ་རང་གི་རེ་བ་དེ་ཚིག་ཇི་མ་ཇི་བཞིན་བཞག་རོགས་བྱོས་ཟེར་ནས་ངས་བཤད་ཡ་ཡིན། དེ་ལ་ས་གནས་ག་བ་ལ་ཚིག་ག་བ་འཕྲད་གི་འདུག་ས་གནས་ག་བ་ལ་མི་ག་གི་ལ་ཚིག་ག་གི་འཕྲད་གི་འདུག་ད་འགྱུར་བ་གཏོང་ན་ང་ཚོ་བོད་པ་མགོ་ནག་ཆོས་ལ་ཡིད་ཆེས་བྱས་ན་ཕྱིར་ལོག་གི་མ་རེད་དྲན་གི་འདུག་དེ་ངས་རྣམ་པ་ཚོ་ལ་རེ་བ་ཡིན། མ་འཛོམས་འདུག་ཨ། དེ་འདྲའི་སྐབས་སུ་ཁོ་རང་གིས་རེ་སྐུལ་ཞུས་སོང་། ཁོ་རང་གི་ཤག་ངན་དེ་གི་སྐད་ཆ་ག་རེ་ཅིག་དམ་བཅའ་བཞག་པ་དེ་ནི་གསལ་པོ་གསལ་རྐྱང་ད་ག་རང་གསུང་རོགས་བྱེད། འདི་ལ་ནི་ཅིག་སྤྲེལ་རེ་ཁྱོན་མ་བཏང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་སོང་། འདི་ནང་བཞིན་ནི་ངས་ཀྱི་དོ་སྣང་བྱས་པ་གཅིག་ལ་ཡ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་གིས་འདི་སྐབས་སུ་ཡང་བཀའ་མོལ་གནང་དོན་གཅིག་ལ་ཡ་འདི་འདྲའི་འདྲ་པོ་ཅིག་གསུངས་སོང་ཡ། ག་ལོག་ད་འགྲེལ་བཤད་ཡང་ཁོ་རང་གི་ག་ལོག་ཡང་ཁོ་རང་གི་འདོད་པ་ཡོད་པའི་བཟོ་འདྲ་ཅིག་ཡང་ཁོ་རང་གི་ཕྱོགས་གཏོགས་ནས་ཡང་འགྲེལ་བཤད་འདྲ་པོ་ཅིག་ཡང་ལོག་བཤད་འདྲ་པོ་ཅིག་བརྒྱབ་པའི་འདི་འདྲ་ཅིག་མཐོང་ཡས་ཀྱི་ག་ལོག་ད་ཅིག་མཐོང་སོང་བ། འོ་འདི་ག་རེ་གསུངས་སོང་ཟེར་ན་ཁོ་རང་གིས་ཡང་བློ་དགའ་རང་བཙན་གྱིས་འདི་འདྲ་ལབ་དགོས་རེད། ང་ཁམས་པ་མེད། ང་དབུས་གཙང་མེད། ང་ཨ་མདོ་མེད། ང་བོད་པ་ཡིན་ཟེར་ནས་ཡང་འདི་འདྲ་ལབ་དགོས་རེད། ད་དེ་རྣམ་པ་ཚོས་ཀྱི་བི་ཌིའོ་གཟིགས་དང་ར། བློ་དགའ་རང་བཙན་བི་ཌིའོ་གཟིགས་དུས་ག་ལ་ཁོ་རང་དེ་འདྲ་རྩ་བ་ཉིད་གསུངས་མི་འདུག་ང་ཚང་མ་བོད་པ་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཡང་ང་ཁམས་པ་ཡིན། ང་ཨ་མདོ་ཡིན། འདི་འདྲའི་རྒྱུན་དུ་ལབ་དགོས་མ་རེད། དེ་འདྲའི་ལས་རྩ་བ་ཉིད་ནས་ངས་འདི་འདྲའི་མཐོང་ཡ་གི་མཐོང་མ་སོང་། དྲ་རྒྱའི་ནང་མཐོང་མ་སོང་། ཁོ་རང་འདི་འདྲ་གསུང་དུས་ག་ར་བ། ཁོ་རང་གིས་ང་ཚང་མ་བོད་པ་གཅིག་པ་རེད། ཨ་ནི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྒྱ་མི་གིས་ཨ་ནི་དམར་ཤོག་ད་ག་འདྲ་དམར་གསོད་བཏང་དུས་ག་ལ་ཁྱོད་ཨ་མདོ་རེད། ཁྱོད་ཁམས་པ་རེད། ཁྱོད་དབུས་གཙང་རེད་ཟེར་ན་ལབ་གི་མི་འདུག་ཨ་ཟེར་བ། འདི་གསལ་པོ་རེད་འདུག་ཨ། དབྱེ་བ་ཕྱེ་གི་མི་འདུག་ཨ་ཟེར་བ། ང་ཚོ་དེའི་ནང་ལ་བཙན་བྱོལ་ནང་ལ་ཁ་ཅིག་དབྱེ་བ་ཕྱེ་དགོས་རེད། འོ་འདི་ཁོ་རང་གིས་འདི་འདྲ་གསུངས་སོང་ཨ། ཁོ་རང་གི་ཁ་འཆམ་འདི་འདི་འདྲ་རེད་ཤག་ཡིན་ན་ཡང་བློ་སེང་གེ་གིས་ཡང་འགྲེལ་བཤད་རྒྱག་དུས་ཅིག་ལ་ཡང་ཁོ་རང་གིས་འདི་ལ་ཡང་སི་པིན་ཨོཕ་འདྲ་བོ་ཅིག་སྤྲད་བྱས་ཡང་འགྲེལ་བཤད་འདི་འདྲ་རྒྱག་གི་འདུག་ཨ། གཅིག་སྒྲིལ་བྱེད་རོགས་བྱེད། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་ཁམས་པ་ཡིན་མ་ལབ་རོགས་བྱེད། ང་བོད་པ་ཡིན་ལབ་རོགས་བྱེད། བོད་རྩ་དོན་ཆེད་དུ་བོད་པ་ཡིན་རྩོད་རོགས་བྱེད། ཁོ་རང་འབོད་སྐུལ་ཞུས་པ་རེད། མང་པོ་ཅིག་ག་རེ་ཟེར་གི་འདུག་ཟེར་ན། ཁོ་རང་གི་འབོད་སྐུལ་འདི་བོད་པ་ནང་ཁུལ་ལ་རེད་ཤག་ཕྱོགས་གཅིག་ནས་རེད། ང་ཚང་མ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ཡ་དེ་རེད། ཡིན་ན་ཡང་གཅིག་སྒྲིལ་བྱས་བྱས་ག་རེ་བྱེད་ཟེར་གོ་རེད། ཁོ་རང་གིས་བོད་པ་ཚང་མ་གཅིག་སྒྲིལ། ང་ཨ་མདོ་མེད་ལབ་རྒྱུ་མ་རེད། ང་ཁམས་པ་མེད་ལབ་རྒྱུ་མ་རེད། ང་དབུས་གཙང་ཡིན་ལབ་རྒྱུ་མ་རེད། ང་ཚོ་བོད་པ་ཡིན། འོ་འདི་འདྲའི་རོ་ཞིག་ཡང་འགྲེལ་བཤད་འོ་འདི་འདྲའི་རོ་ཞིག་ཁོ་རང་གིས་འདི་འདྲའི་གསུང་གི་འདུག་ར། འདི་ལས་ངས་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་ནི་སྤྱི་བཏང་ཁོ་རང་ནི་ཁོ་རང་ཚོས་འབོད་སྐུལ་ཞུས་པའི་གཞི་བཟུང་གི་ར། ཨ་ནི་ཁོ་རང་ཁ་འཆམ་ག་རེ་བཞག་པ་དེ་ད་ག་རང་གསུང་རོགས་བྱེད། འདི་ནི་ཡང་ཕར་ཚུར་ཀྱོག་ཀྱོག་མ་ཀྱོག་ཀྱོག་འདི་འདྲ་མ་འགྲོ་རོགས་བྱེད་ཟེར་ནས་ཁོ་རང་གིས་འབོད་སྐུལ་ཞུ་གི་འདུག་འོ་འདི་འདྲས་འདི་ག་ད་དེང་སང་ཕྱིས་སུ་ཨ་ནི་མང་པོ་ཅིག་གིས་འགྲེལ་བཤད་ལོག་པ་བརྒྱབ་བྱས་ཡང་འདི་དབུ་མའི་ལམ་དང་འདི་བར་ལ་རྙོག་གླེང་། སྔོན་མ་གི་རྙོག་གླེང་ཡོད་པའི་སྒང་ལ་ཡང་འདི་ལ་རྙོག་གླེང་མང་རུ་བཏང་ཡག་གི་འདི་འདྲས་ཁ་ཤས་བྱེད་ཀྱི་འདུག་ཁ་ཤས་གནང་གི་འདུག་འདི་དྲ་རྒྱ་ནང་སླེབས་འདྲ་མི་འདྲ། འདི་རྩ་བ་ཉིད་གནང་རྒྱུ་མི་འདུག་ར། འདི་མ་གནང་རོགས་བྱེད་ངས་འདི་ཞུ་ཡ་ཡིན། བློ་དགའ་རང་བཙན། དཔའ་བོ་བློ་དགའ་རང་བཙན་འདི་རང་བཙན་ཁོ་རང་གི་རྦད་ཁོ་རང་ཨའི་ཌི་ཡོ་ལོ་ཇི་འཁྱེར་མཁན་དཔེ་མ་སྲིད་བརྟན་པོ་ཅིག་རེད། གང་ཟག་ཅིག་རེད་ར། ཁོ་རང་གིས་ནི་ཁོ་རང་གི་དབུ་མ་གི་འབྲེལ་བ་ཁོ་རང་ཡོད་མ་རེད། འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་མཉམ་དུ་མིག་སི་ཅར་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། འདི་ནི་རྙོག་དྲ་བསླང་རོགས་མ་གཏོགས་ཅིག་གིས་འདི་དངོས་ཡོད་ཀྱི་གནས་ཚུལ་མཁྱེན་པ་རེད་བ། འདི་ནས་འདི་ག་ལ་ཁོ་རང་གིས་ག་རེ་གསུངས་པ་འདི་ལ་ནི་ད་ག་རང་ལ་གཞི་བཞག་བྱས་ནས་ནི་ཤར་བསྐྱོད་བྱས་པ་ཡིན་ན་ནི་བརྟན་པོ་འདུག་ངས་འདི་ཞུ་ཡ་ཡིན། སྐད་ཆ་འདི་གཅིག་འདི་ཡིན་རོ། ཨ་ནི་གཉིས་པ་འདི་ང་ཞུ་ཡ་གི་འདོད་པ་ག་རེ་བྱུང་སོང་ཟེར་བ་ཡིན་ན། ད་ད་ལྟ་ཉེ་ཆར་དྲ་རྒྱ་དེ་འདྲ་ལ་མང་པོ་ཞིག་འགྲོ་བསྡད་འདུག་ཨ། ད་ད་ལྟ་དཔའ་བོ་བློ་དགའ་རང་བཙན་ད་སྐུ་ལུས་མེར་སྲེག་བཏང་ནས་ཕལ་ཆེར་ཉི་མ་30་འགྲོ་ཚར་ཤག་ད་ཁོ་རང་གི་ཞག་47་འབྱོར་བ། ཞག་49། སོ་རི། 49་དེ་ད་མགྱོགས་པོ་སླེབས་ཀྱི་འདུག་ཉི་མ་19་ཙམ་མ་གཏོགས་མི་འདུག་ད་དེ་འདྲ་ཡིན་དུས་ག་ལ་ང་རང་གི་བསམ་ཚུལ་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་ད་ནིའུ་ཡོག་དང་ས་གནས་ཚང་མ་ལ་ད་དེ་རིང་སྤྱི་ཟླ་འདི་རེད་བ། བརྒྱད་པའི་ཏ་རིག་2་ལ་ཡང་ནི་ཨ་རི་གང་ས་ལ་འདུག་བྱས་ནས་ལས་འགུལ་སྤེལ་གྱི་འདུག་ལས་འགུལ་སྤེལ་གྱི་འདུག་ནིའུ་ཡོག་ལ་སྤེལ་གྱི་འདུག་ཝ་ཤིང་ཊོན་ཌི་སི། ཁེ་ན་ཌ། ད་ག་ས་ག་སྤེལ་གྱི་འདུག་ར། ང་ཚོ་དེ་ཁ་སང་ལོ་སི་ཨན་ཇེ་ལེས་ཕལ་ཆེར་གཟའ་ལྷག་པ་འདི་བ་འདི་སྔོན་ལ་སྤེལ་བ་ཡིན། སྤེལ་བཞག་ཕ་གི་ལ་རྒྱ་མི་གི་གཞུང་ཚབ་ལ་ར། འོང་འདི་ཅིག་བྱས་ནས། ཨོ་ད་དེ་འདྲའི་གནང་བཞིན་པ་གནང་དང་གནང་བཞིན་པ་རེད་ཤག་ར། ཡིན་ན་ངེད་ཀྱི་བསམ་ཚུལ་འདི་ད་ག་རང་ཡིན། ད་འདི་ད་ལྟ་གི་ང་ཚོའི་གི་དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ལ་གོ་སྐབས་ཅིག་ད་ཅིག་བསྐྲུན་ཡོད་ར། ང་ཚོ་ལ་བོད་པ་གི་བཙན་བྱོལ་དང་ད་ག་ཚོད་ང་ཚོ་འཐབ་རྩོད་པ་ལ། འདི་ད་ལྟ་མོ་མེན་ཊམ་ཅིག་ཡོད་ར། འདི་ཤུགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་བསྡད་ཡོད་ར། འདིའི་སྐབས་སུ་ད་ག་རང་རེད་ཤག་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་ད་ང་ཚོའི་གི་ག་ལབ་དགོས་རེད། ད་ང་ཚོའི་གི་གཞུང་གི་ད་འགོ་ཁྲིད་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། Tibetan Government Exile གི་ད་ཁོ་རང་ he's the symbol, right? Kind of symbol. ད་རྒྱལ་བ་རིན་པོ་ཆེ་ད་ཡོད་པ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བགྲེས་པོ་འདི་འདྲ་ཆགས་དུས་ག་ལ་ཨ་ནི་སེམས་པ་ནས་བསམ་ནས་སྐུ་གཟུགས་ཀྱི་ཕལ་ཆེར་ཁག་པོ་ལ་འཇོན་གི་མ་རེད་བ། ད་འདི་འདྲ་ཡིན་དུས་ག་ལ་སྤེན་པ་ཚེ་རིང་ད་ད་ལྟ་ང་ཚོ་མི་གཉིས་པ། Most important person in the Tibetan རེད་བ། Diaspora ཁོ་རང་ཆགས་བསྡད་དུས་ག་ལ་ཁོ་རང་རེད་བ། ཁོ་རང་གི་ཨ་ནི་ཅིག་ག་ལབ་དགོས་རེད། ད་འཆར་གཞི་ངན་པ་ཅིག་བཏིང་དགོས་ཀྱི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་བ། ཁོ་རང་ལ་ཁ་སང་ངས་བི་ཌིའོ་ཅིག་འདུག་མཐོང་ཡའི་གོ་སྐབས་བྱུང་སོང་། བུ་མོ་ཅིག་གིས་སྐད་ཆ་དྲིས་དུས་ག་ལ་བོད་རྒྱ་འབྲེལ་མོལ་དུས་ལ་ད་ག་རེ་ཤུགས་ག་རེ་རྒྱག་ར་ཤུགས་ག་རེ་ཐེབས་ཀྱི་ཡོད་རེད། ཁྱོད་རང་ད་སྲིད་སྐྱོང་ཐེངས་མ་གཉིས་པ་བྱེད་ཀྱི་ཡོད་རེད་བ། གཉིས་པ་བྱས་ད་ག་རེ་བྱེད་ཀྱི་ཁྱོད་རང་འཆར་གཞི་ཡོད་ལབ་དུས་ག་ལ། ཁོ་རང་གིས་འདི་འདྲ་གསུང་གི་འདུག་རྒྱ་མི་གིས་ང་ཚོ་ལ་དཔེ་ཁོ་རང་འབྲེལ་བ་མ་བྱེད་སྒོ་བརྒྱབ་དུས་ང་ག་རེ་བྱེད་དགོས་རེད། འདི་འདྲའི་རེད་བ། འདི་འདྲའི་ལྗགས་ལན་ཕུལ་གི་འདུག་དེ་རྩ་བ་ཉིད་ནས་ཕལ་ཆེར་ལན་འདི་འདྲ་ད་ཐབས་སྐྱོ་བོ་ཞེ་པོ་ཅིག་རེད་བསམ་གི་འདུག་ངས་ལན་འདི་འདྲ་ཕུལ་ཡོད་རེད་བ། སྲིད་སྐྱོང་གི་རྐུབ་བཀྱག་ཅིག་ཟིན་བྱས། ཨ་ནི་ཁོ་རང་གི་ལན་རྒྱབ་སྟངས་འདི་ལ་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ག་ལབ་ཐབས་སྐྱོ་བོ། ཨ་ནི་སྲིད་སྐྱོང་རྐུབ་བཀྱག་མེད་མི་དཀྱུས་མ་གི་ལན་རྒྱབ་པའི་བཟོ་འདྲ་ཞིག་འདི་འདྲ་རྒྱབ་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གི་འདུག་ངས། ད་འདི་འདྲ་ཡིན་དུས་ག་ལ་བ། ད་འདི་འདྲའི་གི་གནས་ཚུལ་མང་པོ་ཞིག་འདུག་ཨ། འདི་ཡིན་དུས་ག་ད་ད་ལྟ་སྔར་ལས་དཔའ་བའི་གི་འཆམ་འཁྲབ་པའི་གི་དུས་ཚོད་འདུག་སླེབས་བཞག་ཟེར་བ་ང་རང་འདུག་བསམ་གི་འདུག་ཨ་ནི་ད་ལྟ་མོ་མེན་ཊམ་འདི་དཔེ་མ་སྲིད་ཤུགས་ཆེན་པོ་ཡོད་དུས་ག་ལ། ཨ་ནི་ངས་གི་ཆ་ག་རེ་བསམ་གི་འདུག་ཟེར་ན། འཛིན་སྐྱོང་ཡོད་རེད་བ། ད་སྤེན་པ་ཚེ་རིང་གི་འགོ་ཁྲིད་པའི་གི་འོག་ལ། ཨ་ནི་ཚོགས་པ་མང་པོ་ཡོད་རེད་བ། SFT ཡོད་རེད། ཨ་ནི་ICT ཡོད་རེད། ཨ་ནི་གཞོན་ནུ་ཡོད་རེད། ང་ཚོ་དེ་ཨ་རི་གི་ངས་ཨ་རི་གི་འདི་ཐོག་ལ་ངས་སྐད་ཤེས་ཡོད་རེད་བ། འདི་སྒང་ལ་གཞི་བཞག་ནས་སྐད་ཤེས་ཡོད། ཨ་ནི་ང་ཚོའི་གི་གཞི་རྒྱ་ཆེན་པོའི་ལས་འགུལ་ཅིག་ཡིན་གཅིག་མིན་གཅིག་United Nation གི་བིལ་ཌིང་གི་མདུན་ཁོ་རང་ལ། ཨ་ནི་བློ་དགའ་རང་བཙན་གྱི་ཞག་49་གི་ཉི་མ་དེ་ལ་འཁེལ་བ་ཡིན་ན་རེད། ཝིག་ཨེན་ཅིག་འཁེལ་བ་ཡིན་ན་ཡིན་གཅིག་མིན་གཅིག་གནང་དགོས་འདུག་ཟེར་དེ་རེད་བ། ག་ད་འགོ་ཁྲིད་མཁན་དེ་བཙན་བྱོལ་གཞུང་གི་འཆར་གཞི་གི་འོག་ལ་འགོ་ཁྲིད་བྱས་ཨ་ནི་ཚོགས་པ་ཡོད་རེད་བ། ད་ང་ཚོའི་གི་ད་ནམ་རྒྱུན་གྱི་ལས་འགུལ་བྱེད་དེ་ངའི་ཚོགས་པ་ཆེ་ཆེ་དེ་ICT རེད། ཨ་ནི་Student Free Tibet རེད་བ། ཨ་ནི་TYC རེད་བ། འདི་ཚོ་གསུམ་གྱི་འགོ་ཁྲིད་འོག་ལ། ཨ་ནི་ཚོགས་པ་བཞི་གི་ད་མཉམ་རུབ་ཐོག་ལ་ཡ་ཨ་ནི་མ་གི་ལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་ཤུགས་ཐེབས་ཀྱི་རེད་ཟེར་ངས་འདུག་བསམ་གྱི་འདུག་རེད་བ། ཨ་ནི་མི་མང་ལ་བརྡ་བཏང་ཡ་ནི་མི་མང་ནི་ཚང་མ་གྲ་སྒྲིག་རེད། ད་ང་རང་འདྲ་བོ་ཆ་བཞག་ན་ནི་ང་ནི་ཡོང་རྐྱང་ཡིན་རེད་བ། ནིའུ་ཡོག་ལ་འདི་འདྲའི་གི་གཞི་རྒྱ་ཆེན་པོ་ཅིག་གི་ལས་འགུལ་འདི་འདྲའི་ཅིག་རྩོམ་པ་ཡིན་ན་ང་ཏན་ཏན་བཅར་གྱི་ཡིན། 100% guarantee བཅར་གྱི་ཡིན་རེད་བ། ལས་ཀ་ནི་ག་རེ་དགོངས་པ་ཞུ་དགོས་ན་ག་རེ་ནི་ཁྱད་པར་མི་འདུག་མི་མང་གྲ་སྒྲིག་རེད་རེད་བ། ད་འདྲ་མང་པོ་ཅིག་གིས་གསུང་གི་འདུག་དྲ་རྒྱ་ནང་ལ་ཁ་ཤས་ཀྱིས་འདི་འདྲ་གསུངས་བསྡད་ཤག་ཨ་ནི་སྒང་ནས་བརྡ་སླེབས་པ་ཡིན་ན་ང་ཚོ་མི་མང་གྲ་སྒྲིག་ཡིན་ཟེར་ནི། ཏན་ཏན་གྲ་སྒྲིག་ཡིན་རེད་བ། ང་ཚོའི་གི་སའིཌ་ནས་གྲ་སྒྲིག་ཨ་ས་ཡོད། ག་བ་ཤོག་ལབ་ནས་འགྲོ་ཡ་ཡིན། ད་ཡུ་ནའི་ད་ཨ་མི་རི་ཀ་ནང་ལོགས་རེད་ད། འོ་དེ་United Nation གི་བིལ་ཌིང་ནང་ལ་ཨ་ནི་ང་ཚོའི་སྲིད་སྐྱོང་གི་འགོ་ཁྲིད་པའི་གི་འོག་ལ་ཚོགས་པ་ཆེ་ཁག་གསུམ། SFT། ICT། TYC འདི་ཚོ་མཉམ་རུབ་ཐོག་ནས་ད་ལྟ་ནས་ཨ་ནི་ཕར་ཚུར་བཀའ་མོལ་གནང་བྱས་འབྲེལ་བ་བྱས་བྱས། ཨ་ནི་རེད་བ། འདི་འདྲའི་གཞི་རྒྱ་ཆེན་པོའི་ལས་འགུལ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནུས་པ་དངོས་གནས་ཁོ་རང་ཐོན་ཐུབ་རེད། འདི་མ་ཟད་པའི་གི་ཨ་ནི་རེད་བ། ད་ང་ཚོ་ལ་ཡ་ཁ་སོ་ད་བོད་པའི་ལ་Tibet Support Group ཤུགས་ཆེན་པོ་ཡོད་རེད་བ། ད་ལོ་མང་པོ་ལོ་30་40་ནང་ལ་ང་ཚོའི་བིལ་ཌ་ཨབ་ཆགས་བསྡད་ཡོད་རེད་བ། སེ་ནེ་ཊར་མང་པོ་ཞེ་པོ་ཅིག་ཡོད་རེད། ཡུ་ནའི་ཊེཌ་གི་ཀོང་རེས་རེད་བ། US ཀོང་རེས་ནང་ལོགས་ལ་སེ་ནེ་ཊར་སྐུ་བགྲེས་པ་འདི་འདྲས་ཡོད་རེད། གཞོན་པ་འདི་འདྲས་ཡོད་རེད། ཨ་ནི་ཁ་ས་རི་པབ་ལི་ཀན་ནང་ལ་ཡོད་རེད། ཌེ་མོ་ཀ་རེ་ཊིག་པར་ཊི་ནང་ལ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་རེད་བ་ཨིན་ཝི་ཊེ་ཤན་གནང་བྱས། ད་ཁོང་ཚོ་ཡོང་མ་ཡོང་ཁོང་ཚོ་འདོད་པ་རེད་བ། ཁོང་ཚོ་ལྟ་གི་ཁོ་རང་ཚོ་ཀི་ལོ་རྒྱག་གི་རེད་རེད་བ། ཁོ་རང་ཚོ་རྒྱ་མི་དང་འབྲེལ་བ་ག་ཚོད་ཤུགས་ཆེན་པོ་ཡོད་མ་ཡོད་ཀྱི་ཁོ་རང་ཚོ་ཧ་གོ་རེད་བ། ང་ཚོའི་གི་ཕྱོགས་ནས་ཨ་ནི་བོད་གཞུང་གི་ཕྱོགས་ནས་ཁོ་ཚོ་མགྲོན་ཤོག་ཅིག་ཕུལ་བཞག་པ་ཡིན་ན། ཏན་ཏན་ཁོ་རང་ཁོ་ཚོ་བསམ་བཏང་ཡ་གོ་སྐབས་ཅིག་རག་གི་རེད་བསམ་གི། ད་འདི་ངའི་གི་ཨའི་ཌི་ཡ་འདི་ང་རང་གི་བསམ་བློ་དེ་འདྲ་ཞིག་འཁོར་གི་འདུག་རེད་བ། ད་ལྟ་ང་ཚོ་གོ་སྐབས་འདི་སྟངས་འཛིན་བྱེད་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་འདི་བྱེད་པ་ལ་འདི་ལ་ཤུགས་རྐྱེན་ཐེབས་པ་ལ། ད་ང་ཚོ་ས་གནས་མང་པོ་ཅིག་ལས་འགུལ་བྱེད་དགོས་རེད་དེ། འདི་བྱས་པ་དེ་ཡག་པོ་རེད། ད་རྗེས་སུ་ཡི་རང་ཡོད་རེད་བ། ཡིན་ན་འདི་གི་ཤུགས་ཐེབས་ཀྱི་མ་རེད། ད་དཔེ་ཆ་བཞག་ན་ནིའུ་ཡོག་ལ་ད་ལྟ་བར་དུ་ངེད་ཀྱི་གང་ལྟར་ད་ཀློག་པ་རང་བཙན་ད་སྐུ་ལུས་མེར་སྲེག་བཏང་ནས་དཔེ་ཉི་མ་30་འགྲོ་ཚར་འདུག་ནིའུ་ཡོག་ལ་ད་ལྟ་ཊི་ཝི་ད་ཆེ་ཁག་མང་པོ་ཡོད་རེད་བ། ABC་ཡོད་རེད། CNN་ཡོད་རེད། ཨ་ནི་CBS་ཡོད་རེད། གང་ལྟར་ཆེ་དེ་འདྲ་གཅིག་ལ་བོད་པ་གཅིག་ཕ་གི་ལ་ཕེབས་ནས་ཨིན་ཊར་བིའུ་འདིའི་དོན་དག་ལ་ཨིན་ཊར་བིའུ་ག་ཅིག་ཁོ་རང་སྐུ་ལུས་མེར་སྲེག་བཏང་པ་རེད། དེ་འདྲ་ཨིན་ཊར་བིའུ་བྱེད་མཁན་མི་འདུག་ཨ། ད་འདི་ཧ་གོ་གི་འདུག་ཨ། འདི་ག་སྐད་ང་ཚོའི་གི་ནང་ལོགས་ལ་ཁྲོམ་པའི་འབེལ་བ་འདྲ་བོ་ཆགས་བསྡད་ཡོད། ད་ངས་འདི་སྡུག་ཅག་གང་ལབ་ཀྱི་མེད་ད། ངས་རྒྱུ་མཚན་ཞིག་ཡོད་རེད་བ། ང་ཚོ་རྦད་ཁོ་རང་ལས་འགུལ་བྱེད་ཀྱི་ཡོད་རེད་དེ། རྗེས་སུ་ཡི་རང་རེད། ཡིན་ན་འདི་ལ་ང་ཚོ་ཤུགས་ཐེབས་ཀྱི་ཡོད་མ་རེད། ང་ཚོ་ལོ་ཀལ་ལི་བྱེད་དུས་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་གཞི་རྒྱ་ཆེ་out of the box བསམ་བློ་བཏང་རྗེས། ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་འདི་ལས་དངོས་གནས་ཁོ་རང་ཅིག་གང་ལྟར་ཤུགས་ཅིག་ཡོད་རེད་བ། རྦད་ཁོ་རང་རྦད་ཌ་བལ་ཊི་པལ་ད་གང་ལྟར་རྦད་ཚད་ལས་བརྒལ་བའི་ཤུགས་ཐེབས་ཀྱི་གོ་སྐབས་ཅིག་ང་ཚོ་ཏན་ཏན་ཡོད་རེད། འོ་དེ་འདྲ་ཡིན་དུས་ག་ལ་ང་དེ་འོ་ཞུ་ཡ་གི་འདོད་པ་བྱུང་སོང་། ཡིན་གཅིག་མིན་གཅིག་ར་ཀློག་པ་རང་བཙན་གྱི་ཞག་49་གི་འཁོར་བའི་གི་ཉི་མ་འདི་ད་ཉི་མ་ག་རེ་འཁེལ་གྱི་ཡོད་ཧ་གོ་མེད། ད་ཝིག་ཨེན་ཌ་གཅིག་ལ་གཟའ་སྤེན་པ་ཡིན་པ་ཡིན་ན་རེད། གཟའ་ཉི་མ་ཡིན་པ་ཡིན་ན་གཞི་རྒྱ་ཆེན་པོའི་ལས་འགུལ་ཅིག་ཡིན་གཅིག་མིན་གཅིག་ཕ་གི་ལ་སྲིད་སྐྱོང་གི་གང་ལྟར་བཙན་བྱོལ་གཞུང་གི་འགོ་ཁྲིད་ཅིག་འོག་ལ་ཚོགས་པ་ཆེ་ཁག་བྱས། ཨ་ནི་of course བོད་མི་མང་སྤྱི་འཐུས་གཉིས་ད་ཡོད་པ་རེད་བ། ད་སྤྱི་འཐུས་གཉིས་ལ་ད་ག་རང་ཞུ་ཡ་ཡིན། ད་ད་ལྟ་ཁ་སང་སྐལ་བཟང་དགུ་ཕྲུག་པ་གིས་མ་གི་ནིའུ་ཡོག་ལ་གཏམ་བཤད་ནང་ལ། ཨ་ནི་ཁོ་རང་གིས་གཞི་རྒྱ་ཆེན་པོ་ལས་འགུལ་བྱེད་ཡ་གི་འདོད་པ་ཡོད། ནིའུ་ཡོག་གི་ད་ལྟ་རྒྱུན་ལས་ལ་ཡང་བཀའ་མོལ་ཞུ་གི་ཡིན་འདི་སྐབས་གསུངས་སོང་ཨ། ད་ད་ལྟ་གནས་སྐབས་གནས་སྟངས་འདི་ག་བ་སླེབས་ཡོད་མེད་ཨ་ནི་ར་ཁོ་རང་གིས་གསལ་བཤད་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ངས་ར། ཁོ་རང་གིས་དམ་བཅའ་བཞག་སོང་ཨ། ཁོ་སྤྱི་འཐུས་གསར་པ་ཡིན། ཡིན་ན་ཡང་གཞི་རྒྱ་ཆེན་པོའི་ལས་ཁོ་རང་མི་ཚེ་གཅིག་ལས་འགུལ་བྱེད་བསྡད་མཁན་དེ་འདྲ་ཡིན། ཉམས་མྱོང་ཤུགས་ཆེན་པོ་ཡོད་གསུང་གི་འདུག་ཨ། ད་རེས་དེ་ནིའུ་ཡོག་ལ་ནི་གནས་ཚུལ་དེ་ནིའུ་ཡོག་བྱུང་དུས་ག་ལ་ནིའུ་ཡོག་ལ་ནི་གཞི་རྒྱ་ཆེན་པོའི་ལས་འགུལ་ཅིག་ཡིན་གཅིག་མིན་གཅིག་སྤེལ་དགོས་རེད། འོ་དེ་ནས་དུས་ག་ལ་ནི་དགུ་ཕྲུག་པ་ལ་འདུག་བཀའ་འདྲི་ཞུ་ཡ་ཡིན། ད་དེ་ཁྱོད་རང་གི་ལས་འགུལ་གཞི་རྒྱ་ཆེན་པོའི་ལས་འགུལ་བྱེད་ཡ་གི་དེ་གྲོས་བསྡུར་ཅིག་བཀའ་མོལ་ཅིག་འགྲོ་བཞིན་པ་རེད་གི་འཆར་གཞི་ག་རེ་ཡོད། མི་མང་འདུག་ཅིག་གསལ་བཤད་ཅིག་བྱས་པ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་ད་ས་གནས་མང་པོ་ཅིག་ལ་ཧར་ཚ་འུར་འུར་གྱི་ཕྱག་ལས་གནང་བསྡད་འདུག་ཨ། དེ་འདྲ་སྤྱི་འཐུས་གོ་ཡ་མི་དགོས་བཟོ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་བི་ཌི་ཡོ་མཐོང་ཡ་མི་འདུག་གད་སྐུ་མཐོང་ཡ་མི་འདུག་ད་ཉི་མ་འགྲོ་བསྡད་ཀྱི་རེད་བ། ཉི་མ་འགྲོ་བསྡད་ཀྱི་རེད། དུས་ཚོད་དེ་ག་དུས་ན་སོ་སོ་གི་སྟངས་འཛིན་བྱེད་དགོས་རེད་མ་གཏོགས་ཅིག་དུས་ཚོད་དེ་ཁྱོད་ལ་གཡར་ཟིན་སྒུག་ཡ་གི་དུས་ཚོད་ཡོད་མ་རེད་བ། དེ་འདྲ་ཡིན་དུས་ག་ལ། ཨ་ནི་སྤྱི་འཐུས་གཉིས་ད་ངེས་པར་དུ་མཉམ་ཞུགས་ཡོད་པ་བྱེད་རོགས། འོ་འདི་ནི་བྱེད་ཐུབ་པ་ཡིན་ན་ད་ལྟའི་གི་གོ་སྐབས་འདི་དཔེ་མ་སྲིད་ཀྱི་ག་ལ་བར་ད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཡང་ངས་འབོད་སྐུལ་ཡིན། ད་འབོད་སྐུལ་ཞུ་ཡ་ཡིན། ང་རང་གི་བསམ་ཚུལ་འདུག་བཞིན་སླེབས་སོང་རོགས། འདི་ཡང་བོད་གཞུང་གི་ག་ད་ང་ཚོའི་གཞུང་གཅིག་པོ་གིས་འདི་གནང་བ་ཡིན་ན། སྲིད་སྐྱོང་གཅིག་པོ་ཅིག་སླེབས་པ་ཡིན་ན་གལ་འདི་ལས་གྲུབ་འབྲས་ཐོན་ཡ་གལ་ཡོད་མ་རེད། སྲིད་སྐྱོང་རྐང་གཅིག་ཕ་གི་United Nation Building་སླེབས་བྱས་ནིའུ་ཡོག་མི་200་300་ཅིག་འཛོམས་བྱས་འདི་བྱས་པ་ཡིན་ན་གལ་ཤུགས་གལ་ཐེག་མ་རེད་བ། ད་འདི་མཉམ་དུ་ལ་ཡ་ང་ཚོས་ཀྱི་ད་གཞི་རྒྱ་ཆེན་པོ་ལས་འགུལ་ལ་དེ་ལ་mass རེད་བ། ད་mass movement། ག་ད་འདི་འགོ་ཁྲིད་མཁན་འདི་བཙན་བྱོལ་གཞུང་བྱས། འདི་བར་ལ་ནི་ཚོགས་པ་ཆེ་ཁག་ཡོད་རེད་བ། SFT་ཡོད་རེད། ICT་ཡོད་རེད། TYC་ཡོད། འདི་ཚོ་གསུམ་གྱི་ཨ་ནི་སྤྱི་བཏང་ཁོ་རང་ནི་འཐབ་རྩོད་ཀྱི་ཚོགས་པ་ཅིག་ཆགས་བསྡད་དུས་ག་ལ་ཨ་ནི་འདི་ལ་ཤུགས་ཅིག་ཞུ་ཅིག་ག་ད་གྲུབ་འབྲས་ཡག་པོ་ཞིག་ཐོན་ཡ་གི་གོ་སྐབས་བཟང་པོ་ཅིག་འདུག་ཆགས་བསྡད་ཤག་འདི་ལ་ཡིན་གཅིག་མིན་གཅིག་གི་ཨ་ནི་རྣམ་པ་ཚོ་བི་ཌི་ཡོ་འདི་གཟིགས་ཀྱི་ཡོད་ན་ཨ་ནི་དགོངས་འཇགས་གནང་རོགས་གནང་ཞུ་ཡ་ཡིན་རོ། འོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ར་རེད། ད་དམིགས་བསལ་འོ་འདི་ར་ང་ཞུ་ཡ་གི་འདོད་པ་བྱུང་སོང་རོ། འོ་འདི་རྒྱུ་མཚན་གཉིས་ད་ར་ཡིན། ཨ་ནི་ཁོ་རང་གི་བློ་དགའ་རང་བཙན་གྱི་གཏམ་བཤད་འདི། གཏམ་བཤད་མ་རེད། ད་བློ་དགའ་རང་བཙན་གྱི་ཁ་ཆེམས་བཞག་རྒྱུ་འདི་ལ་ཨ་ནི་འགྲེལ་བརྗོད་ཅིག་ལོག་བཤད་མ་གནང་རོགས་བྱེད་ར་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་ཁོ་རང་debt་ར་འདི་ག་ལ་བ་རེད། རང་བཙན་གྱི་འདི་རེད། ད་ག་ལ་ideology། རྦད་ཁོ་རང་ཤུགས་ཆེན་པོ་ལྟ་བ་ཤུགས་ཆེན་པོ་ཡོད་རྒྱུ་གི་གང་ཟག་ཆགས་བསྡད་དུས་ག་ལ་ཡང་ཁོ་ལ་ཡང་སྤྱི་བཏང་གི་དབུ་མ་གི་ག་ལ་བ་ཅིག་ལེ་བལ་ཅིག་སྤྲད་དགོས་ཡ་ད་འདི་འདྲའི་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ཟེར་བ། རྒྱུ་མཚན་ཆགས་ཀྱི་མི་འདུག་ཨ། དེ་གསལ་བོ་རེད་བ། འདི་ནས་འདི་ག་ལ་ནི་འོ་འདི་བསམ་བློ་དགོངས་འཇགས་གནང་རོགས་གནང་། ཨ་ནི་ང་ཚོ་རྙོག་གླེང་འདི་ག་ཚོད་ཉུང་བ་ཡོད་ན་ཡག་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་དབུ་མ་དང་རང་བཙན་སྐད་ཆ་སྐོར་ཡོད་མ་རེད། ང་ཚོ་བོད་པ་ཚང་མ་གཅིག་པ། ཁོ་རང་གི་ཁ་ཆེམས་བཞག་པ་ནང་བཞིན་I'm a Tibetan རེད་བ། I'm a Tibetan། ང་ཚོ་བོད་པ་ཚང་མ་གཅིག་པ་རེད། ལུང་ཚན་སྐད་དབྱེ་བ་ཡོད་མ་རེད། ད་རེས་དེ་ཤུགས་མཉམ་དུ་གི་ཤུགས་རྒྱབ་པས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་ངས་ཀྱི་བསམ་ཚུལ་འདུག་ཞེས་ཞུ་ཡ་གི་འདོད་པ་བྱུང་སོང་། མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཨ་ནི་ཞབས་པད་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་རེ་བ་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།